ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་ཙམ་པ། ད་ཁ་སང་ཨ་མི་རི་ཀ་གི་ཨ་ནི་གྲུ་གཟིངས་ཅིག་ཁོ་རང་ཚོ་གི་བཙན་དབང་འོག་ནས་ད་བཙན་བཟུང་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་རེད། ད་དེ་འདྲ་ཡིན་ན། ཨ་ནི་ད་ལྟ་ཧ་ཅང་རྙོག་དྲ་ཆེན་པོ་ཆགས་པ་མ་ཟད་པའི་གི་ར་ཤི་ཡ་གི་ངོས་ནས་ད་དེ་དང་འབྲེལ་བའི་གི་ཐད་ཀར་ཨ་མི་རི་ཀ་ལ་སྐྱོན་བརྗོད་དང་ཉེན་བརྡ་ཆེན་པོ་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་དང་པོ་ཚེས་8་2026་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལ་བལྟས་པ་ཡིན་ན། ད་ཁ་སང་ཨ་མི་རི་ཀ་གི་ཨ་ནི་ར་ཤི་ཡ་གི་བདག་པོ་ཡིན་པ། ཡང་ན་ར་ཤི་ཡ་ལ་དབང་བ། ཡང་ན་ར་ཤི་ཡ་གི་ད་རྒྱབ་བདག་གྲུ་གཟིངས་ཀྱི་ཐོག་ལ་བཙུགས་བཞག་པའི་གི་སྣུམ་འཁོར་གྲུ་གཟིངས་དེ་འདྲ་ཅིག་ཨ་མི་རི་ཀ་གི་དམག་དཔུང་གིས་བཙན་བཟུང་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་དེ་ཨ་མི་རི་ཀ་གི་བཟུང་རྒྱུ་དེ་འདྲ་ཡིན་ན་ནི་ཁྲིམས་འགལ་གི་སྣུམ་དེ་འདྲས་ཁོ་རང་ཚོ་གི་ཆད་པ་བཅད་འཇོག་དེ་འདྲས་ཨ་ནི་ཅིག་རྦད་དེ་དབོར་འདྲེན་བྱེད་གི་ཡོད་ཚུལ་དང་། དེ་བཞིན་གྱི་ཨ་མི་རི་ཀ་གི་བཀག་སྡོམ་བྱས་པའི་གི་མཚོ་གི་ཐོག་ནས་ད་འགྲོ་གི་ཡོད་ཚུལ། ད་གང་ལྟར་དེ་འདྲ་བྱས་ནས་དུས་ཡུན་རིང་པོ་ལ་ཁོ་རང་ཚོ་གི་ལྟ་སྲུང་བྱས་ནས་ནི་མཐའ་མ་དེ་ད་གྲུ་གཟིངས་དེ་བཟུང་ཚུལ། གྲུ་གཟིངས་དེ་སྔོན་མ་ཡིན་ན་མིང་དེ་བེ་ལ་ཝང་ཟེར་ཡ། ད་རྗེས་ལ་ནི་མིང་དེ་བརྗེས་ནས་ར་ཤི་ཡ་གི་ཁོངས་གཏོགས་ལ་ཕར་བཅུག་ནས་ར་ཤི་ཡ་གི་ད་རྒྱལ་དར་བཙུགས་པའི་གི་གང་ལྟར་དེ་འདྲའི་གི་གནས་ཚུལ་སྐོར་ནས་མདོར་བསྡུས་པ་ཡིན་ན། ཨ་ནི་ཅིག་སྣུམ་འཁོར་གྲུ་གཟིངས་དེ་འདྲ་ཅིག་ཨ་མི་རི་ཀ་དམག་དཔུང་གིས་བཙན་བཟུང་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་དེ་ནང་ལས་ར་ཤི་ཡ་གི་སྲུང་སྐྱོབ་བྱེད་མཁན་གི་གྲུ་གཟིངས་དང་དེ་འདྲ་ཡོད་པའི་གི་སྐད་ཆ་བཤད་གི་ཡོད་རེད། ཡིན་པ་ཡིན་ན་ད་དེ་ཚོ་ལ་མ་ལྟོས་པར་ཨ་མི་རི་ཀ་གིས་བཙན་བཟུང་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་ཨ་ནི་ཅིག་ད་ལྟ་ཨ་ནི་ཅིག་གནས་ཚུལ་ཛ་དྲག་ཆེན་པོ་འགྲོ་བཞིན་པ་ཝེ་ནེ་ཛུ་ལ་ཙམ་མ་ཟད་པའི་གི་ར་ཤི་ཡ་དང་ཨ་མི་རི་ཀ་གཉིས་བར་ལ་ད་ཛ་དྲག་དེ་ཆེན་པོ་འགྲོ་བ་མ་ཟད། ར་ཤི་ཡ་གི་སྲིད་གཞུང་ངོས་ནས་ཡོངས་གྲགས་ཐོག་ནས་ཨ་མི་རི་ཀ་ལ་ད་རེས་ཀྱི་བྱ་སྤྱོད་འདི་ལ་སྐྱོན་བརྗོད་དང་ཨ་ནི་ཅིག་ཉེན་བརྡ་ཆེན་པོ་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་རེད་འདུག་དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་ར་ཤི་ཡ་གི་སྲིད་གཞུང་གི་ངོས་ནས་ཨ་ནི་གཙོ་བོ་ག་རེ་བཤད་ཡོད་འདུག་ཟེར་དུས་ཙམ་པ། དང་པོ་དེ་འདྲ་ཡིན་ན་ད་རེས་ཨ་མི་རི་ཀ་གི་བྱ་སྤྱོད་འདི་འདྲ་ཡིན་ན་ཨ་ནི་ཅིག་ཁྲིམས་འགལ་གི་ལས་ཀ་ཅིག་མ་གཏོགས་གང་ཡང་མ་ཡིན་ཚུལ་དེ་འདྲ་གི་སྐྱོན་བརྗོད་བྱས་བསྡད་ཤག་ཡིན་པ་ཡིན་ན་ཨ་མི་རི་ཀ་གི་ཁྲིམས་མཐུན་ཡིན་པའི་དེ་འདྲ་བཤད་བསྡད་ཀྱི་ཡོད་རེད། དེ་དང་མཉམ་དུ་ལས་ཨ་ནི་ར་ཤི་ཡ་གི་ག་རེ་བཤད་གི་འདུག་ཟེར་དུས་ཙམ་པ། ཨ་ནི་དེ་འདྲ་ཡིན་ན་ད་འཛམ་གླིང་གི་མཚོ་གི་ཐོག་ནས་ད་གྲུ་གཟིངས་ཕར་ཚུར་འགྲོ་རེས་བྱེད་པའི་གི་ཡང་དམིགས་བསལ་གྱི་ཁྲིམས་ཡོད་དེ་ལ་མེད་རེད། ད་དེ་ལ་རང་བཞིན་གྱི་ཆེ་མཐོང་མ་བྱས་པ་རྩིས་མེད་རྡོག་རོལ་གཏོང་བ་ཟེར་གི་རེད་པ། གང་ལྟར་དེ་འདྲས་བྱས་ཡོད་ཚུལ་གྱི་སྐྱོན་བརྗོད་ཆེན་པོ་བྱས་ཡོད་པ་ཆགས་བསྡད་ཤག་དེ་དང་མཉམ་དུ་ལས་གཞན་པ་གཅིག་དེ་ར་ཤི་ཡ་གི་ག་རེ་བཤད་གི་འདུག་ཟེར་དུས་ཙམ་པ། གྲུ་གཟིངས་དེ་འདྲས་རྒྱལ་ཁབ་གཞན་པ་གི་འོག་ལ་ཨ་ནི་ཐོ་འགོད་བྱས་ཚར་བ་དང་རྒྱལ་ཁབ་གཞན་པ་དེ་གི་སྟངས་འཛིན་གི་འོག་ནས་མཚོ་དེ་གི་ཐོག་ལ་འགྲོ་གི་ཡོད་པ་ཡིན་ན། ཨ་ནི་གྲུ་གཟིངས་དེ་དེ་སྔོན་ཨ་ནི་ཅིག་རྒྱལ་ཁབ་གཞན་པ་དེ་ལ་དབང་བསྡད་པའི་སྐབས་སུ་ལས་རྒྱལ་སྤྱི་གི་ཆད་པ་འཇོག་པ་ཡིན་ན། དེའི་རྒྱལ་ཁབ་གཞན་པ་ལ་ཨ་ནི་ཆི་ཟེར་གི་རེད་ད། ཐོ་འགོད་བྱས་ནས་རྒྱལ་ཁབ་གཞན་པ་གི་སྟངས་འཛིན་འོག་ནས་དེ་འདྲ་བྱས་ནས་ཆི་ཟེར་གི་རེད་ད། ཅ་ལག་དབོར་འདྲེན་དང་དེ་འདྲས་མཚོ་ཐོག་ནས་འགྲོ་བ་ཡིན་ན། དེའི་རྒྱལ་ཁབ་གཞན་པ་དེ་འདྲ་གཅིག་གིས་ཨ་ནི་ཅིག་བཙན་བཟུང་བྱེད་ཆོག་ཡ་དེ་འདྲའི་ཐོབ་ཐང་རྩ་བ་ཉིད་ནས་མེད་པ་ཟེར་གི་རེད་པ། ད་གང་ལྟར་དེ་འདྲ་ཅིག་བཤད་བསྡད་ཤག་དེ་ཡིན་ཙམ་པ་ད་རེས་ཀྱི་གྲུ་གཟིངས་དེ་འདྲ་ཡིན་ན་ར་ཤི་ཡ་གི་རྒྱལ་དར་ཡོད་པ་མ་ཟད་ར་ཤི་ཡ་གི་བདག་པོ་ཡིན་པའི་གི་དེ་འདྲ་གི་བཤད་བསྡད་ཀྱི་འདུག་བ། དེ་ཡིན་ཙམ་པ་ད་དེ་འདྲ་ཅིག་གི་ཐོག་ནས་ཨ་ནི་ད་རེས་ཨ་མི་རི་ཀ་གིས་ད་བཙན་བཟུང་བྱེད་རྒྱུ་དེ་འདྲ་ཡིན་ན་རང་བཞིན་གྱི་ར་ཤི་ཡ་ལ་ད་ཁ་གཏད་མཐོང་ཆུང་ཟེར་ན་གང་ལྟར་དེ་འདྲ་ཅིག་ཡིན་པའི་གི་ཨ་ནི་ཅིག་བརྡ་ལན་ཅིག་གཏོང་རྒྱུ་བ་ཆགས་བསྡད་ཤག་དེ་དང་མཉམ་དུ་བཞི་པ་དེ་ག་རེ་རེད་ཟེར་ཙམ་པ། 1982་ལོ་མཉམ་འབྲེལ་རྒྱལ་ཚོགས་ནང་ལ་གྲོས་མཐུན་41་དེ་ག་རེ་རེད་ཟེར་ཙམ་པ། འཛམ་གླིང་གི་ཆུ་གི་ཐོག་ནས་གྲུ་གཟིངས་ཕར་ཚུར་འགྲོ་བསྐྱོད་བྱེད་པ་དང་འབྲེལ་བའི་ཐོག་ནས་ཁྲིམས་བཞག་ཡོད། དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ཁྲིམས་དེ་གི་ཐོག་ནས་སྐད་ཆ་བཤད་པ་ཡིན་ན་ད་རེས་ཨ་མི་རི་ཀ་གི་བྱ་སྤྱོད་འདི་ཡིན་ན་ཨ་ནི་དེ་ལ་རང་བཞིན་གྱི་མཐོང་ཆུང་དང་ཁྱད་གསོད། ཁྲིམས་འགལ་གྱི་ལས་ཀ་ཅིག་མ་གཏོགས་གང་ཡང་མི་ཆགས་རྒྱུ། དེ་འདྲ་གི་སྐྱོན་བརྗོད་ཆེན་པོ་ཅིག་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་དང་མཉམ་དུ་ལྔ་པ་དེ་ག་རེ་ལབ་འདུག་ཟེར་ཙམ་པ། ད་ད་རེས་ཀྱི་གྲུ་གཟིངས་དེ་འདྲ་བཙན་བཟུང་བྱས་ནས་དེ་ནང་ལོགས་ལ་མི་མང་པོ་ཅིག་ལས་མི་མང་པོ་ཅིག་མཉམ་དུ་ཡོད་བསྡད་དུས། དེ་ཚོ་ལ་ངེས་པར་དུ་ཨ་ནི་བཙན་བཟུང་བྱེད་པའི་སྐབས་སུ་ལས་ཨ་ནི་ཅིག་ལྟ་རྟོག་ཡག་པོ་བྱེད་དགོས་རྒྱུ། ཨ་ནི་དེ་དང་མཉམ་དུ་ལས་ཨ་ནི་གང་མགྱོགས་ཅི་མགྱོགས་ཀྱི་ཐོག་ནས་ཨ་ནི་ཅིག་ལས་མི་དེ་ཚོ་ངེས་པར་དུ་ཚུར་གློད་གྲོལ་གཏོང་དགོས་རྒྱུ་ཟེར་ཡ་ཅིག་རེད་བ། དེ་རིགས་ཀྱི་སྐད་ཆ་བཤད་བསྡད་པ་ཆགས་བསྡད་ཤག་ད་ཨ་མི་རི་ཀ་གིས་ག་རེ་བཤད་ཡོང་ཟེར་ཙམ་ལས་མི་དེ་ཚོ་ཚང་མ་ཁྲིམས་གཏུག་བྱས་ནས་ཨ་ནི་ཞིབ་བཤེར་བྱེད་རྒྱུ་གི་དེ་འདྲ་གི་སྐད་ཆ་བཤད་བསྡད་ཀྱི་འདུག་བ། ད་ར་ཤི་ཡ་གིས་དེ་འདྲ་བྱེད་རྒྱུ་མེད་པ་དེ་བྱས་པ་ཡིན་ན་ཁྲིམས་འགལ་གྱི་རང་བཞིན་གནད་དོན་ཆགས་འགྲོ་དུས། ཨ་ནི་ལས་མི་དེ་ཚོ་གང་མགྱོགས་ཅི་མགྱོགས་ཀྱི་ཐོག་ནས་ངེས་པར་དུ་གློད་དགོས་རྒྱུ་ གལ་སྲིད་མ་གློད་པ་ཡིན་ན་དེ་ལ་དཔག་པའི་ཁོ་རང་ཚོ་གི་ཡ་ལན་སྤྲད་རྒྱུ་དང་། ལྷག་པར་དུ་ལས་མི་དེ་ཚོ་ལ་ཨ་ནི་ཅིག་ལྟ་རྟོག་སྡུག་པོ་དང་དེ་འདྲས་བྱས་པ་ཡིན་ན་མནར་གཅོད་གཏོང་རྒྱུ་འདྲ་དང་། དེ་ལ་དཔག་པའི་གི་ར་ཤི་ཡ་གི་ཨ་ནི་ཅིག་ཡ་ལན་ངན་པ་སྤྲད་རྒྱུ་མ་གཏོགས་ལས་སླ་པོ་བཞག་རྒྱུ་མིན་པའི་གི་གང་ལྟར་དེ་འདྲ་གི་ཉེན་བརྡ་དང་ལན་འདེབས་སྐྱོན་བརྗོད་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་གཅིག་འདུག་དྲུག་པ་དེ་ག་རེ་ལབ་འདུག་ཟེར་དུས་ཙམ་པ་ད་ར་ཤི་ཡ་གི་ཁྲིམས་བཟོ་མཁན་ཟེར་གི་རེད་པ། ད་ང་ཚོ་ཡིན་ན་ད་དེ་ཆགས་དུས་གྲོས་ཚོགས་ཀྱི་འཐུས་མི་དེ་ཚོ་གི་ཡིན་ན་ཨ་ནི་ཅིག་ར་ཤི་ཡ་གི་སྲིད་གཞུང་ལ་ཡང་འབོད་སྐུལ་ཞུ་རྒྱུ་དེ། ད་རེས་ཨ་མི་རི་ཀ་གི་བྱ་སྤྱོད་དེ་འདྲ་ཡིན་ན་ཧ་ལས་པ་གི་མ་རབས་ཐབས་ཤེས་ཁྲིམས་འགལ་མཐོང་ཆུང་ཁྱད་གསོད་དེ་འདྲ་གི་རྣམ་པ་དྲང་མོ་ཅིག་ཡིན་དུས། འདི་ལ་ངེས་པར་དུ་ད་རེས་ར་ཤི་ཡ་གི་དམག་དཔུང་གི་ཐོག་ནས་ལན་འདེབས་ཡང་ན་དགྲ་ཤ་ངེས་པར་དུ་ལེན་དགོས་རྒྱུ་སྐུལ་མ་གཏོང་ཡོད་པ། ཡང་ན་ཡང་ལ་རེ་སྐུལ་ཞུས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་རེད་འདུག་དེ་ཡིན་དུས་ཙམ་པ་དེ་འདྲ་ཡིན་ན་ཧ་ཅང་ཧ་ཅང་གི་ཛ་དྲག་ཆེན་པོ་ཅིག་གལ་སྲིད་གནད་དོན་དེ་དང་འབྲེལ་བའི་གི་ར་ཤི་ཡ་གིས་ཨ་མི་རི་ཀ་ལ་དམག་དཔུང་གི་ཐོག་ནས་ཡ་ལན་འདྲ་ཅིག་སྤྲད་པ་ཡིན་ན། ད་སྤྲད་མི་སྲིད་པ་ཅིག་མ་རེད་པ། ཁོ་ཅིག་ཨ་མི་རི་ཀ་སྤྱི་ཡོངས་ནས་སྟོབས་ཆེན་ཡིན་ཟེར་ནི་རེད། དེ་ཡིན་པ་ཡིན་ན་དམག་ངོ་མ་བརྒྱབ་ན་སུ་ཐོབ་དང་སུ་ཕམ་ཟེར་ནི་ཤེས་ཤེས་ཀྱི་མ་རེད་པ། ར་ཤི་ཡ་ཁོ་དེ་ཙམ་གྱི་སྟོབས་ཆེན་ཡོད་པ་འདྲ་ཅིག་ཤེས་ནི་རེད། ཡིན་པ་ཡིན་ནི་ད་ཡུ་ཁུ་རེན་ནང་ལ་བཙན་འཛུལ་བྱས་ནས་ནི་རྒྱལ་ཁབ་ཆུང་ཆུང་དེ་འདྲ་ཅིག་ཨ་ནི་ཅིག་ར་ཤི་ཡ་གི་ལག་མེད་ཀྱི་ནི་ད་རུང་ལྷག་བསྡད་ཡ་མ་ཟད་པའི་གི་རྒྱལ་ཁབ་གཞན་པ་གི་དམག་མི་དང་དེ་འདྲ་ལག་འཇུག་ཐོག་ནས་ཤེས་ཡོང་དུས་ཡང་ར་ཤི་ཡ་གི་དམག་དཔུང་དེ་ཅིག་ག་འདྲ་འདྲ་ཅིག་ཡིན་ནའང་བསམ་ཡ་གི་དོགས་གཞི་ཡོད་དེ་ལས་མི་རེད། ཡིན་པ་ཡིན་ནི་ད་གང་ལྟར་དེ་འདྲ་གི་ཐོག་ནས་ཨ་ནི་ཅིག་ཁོ་རང་ཚོ་གི་ཡ་སྲིད་གཞུང་ལ་ད་རེ་སྐུལ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཞིག་མདོར་བསྡུས་ན་ཨ་མི་རི་ཀ་ལ་ཨ་ནི་ཅིག་དམག་གི་ཐོག་ནས་ངེས་པར་དུ་དགྲ་ལན་བྱེད་དགོས་རྒྱུ་དེ་གནད་འགག་ཆེན་པོ་ཡིན་ཚུལ་དེ་འདྲ་གི་སྐུལ་མ་གཏོང་ཡོད་པའི་གི་གནས་ཚུལ་ཆགས་བསྡད་ཤག་དེ་ནས་བདུན་པ་དེ་འདྲ་ཡིན་ན་ག་རེ་ལབ་འོང་འདུག་ཟེར་དུས་ཙམ་པ་ར་ཤི་ཡ་གི་ད་རེས་ཨ་མི་རི་ཀ་གི་ཨ་ནི་ཅིག་ར་ཤི་ཡ་གི་གྲུ་གཟིངས་ཡིན་པ་ཤེས་རྟོགས་བྱུང་བའི་གང་ཞིག་ལ་ཨ་ནི་ཅིག་དྲག་རྒོལ་ཟེར་ན་མི་འདུག་གང་ལྟར་འདི་འདྲའི་བཙན་བཟུང་བྱེད་རྒྱུ་དེ་ཧ་ལས་པ་གི་མཐོང་ཆུང་བྱེད་སྲོལ་ཅིག་ཡིན་པ་མ་ཟད་པའི་ཁོ་རང་ཚོ་གི་རྒྱལ་ཁབ་ཀྱི་བདག་དབང་གི་ཐོག་ལ་རང་བཞིན་གྱི་དྲག་རྒོལ་བྱས་པ་དེ་གཅིག་པ་གཅིག་རྐྱང་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་ཙམ་པ་ད་དེ་ལ་ཁོ་རང་ཚོ་གི་ངོས་ལེན་རྩ་བ་ཉིད་ནས་མེད་པ་མ་ཟད་པའི་གི་ཨ་ནི་ཅིག་ཆི་ཟེར་གི་རེད། དེ་ལ་དཔག་པའི་ཁོ་རང་ཚོ་གི་ཡིན་ན་ཅིག་ཨ་མི་རི་ཀ་ལ་ད་ཡ་ལན་ཡང་ན་དགྲ་ལན་དེ་འདྲས་བྱེད་རྒྱུ་གི་དམིགས་བསལ་གི་ད་ལན་འདེབས་དང་ཡང་ན་ཆི་ཟེར་གི་རེད། ད་ཅིག་སྐྱོན་བརྗོད་ཉེན་བརྡ་ཆེན་པོ་དེ་འདྲ་ཅིག་ར་ཤི་ཡ་གི་སྲིད་གཞུང་གི་ངོས་ནས་ཨ་མི་རི་ཀ་གི་ཞབས་ཞུ་འདི་ལ་ཨ་ནི་ཅིག་དེ་འདྲའི་སྐད་ཆ་བཤད་ཡོད་པ་ཟེར་གི་རེད་པ། གནས་ཚུལ་དེ་འདྲ་ཅིག་ཐོན་ནས་ད་ལྟ་ཡིན་ན་ད་ཨ་མི་རི་ཀ་དང་ཨ་ནི་ཅིག་ཝེ་ནེ་ཛུ་ལ་གཉིས་ཙམ་མ་ཟད་པའི་གི་དེ་དང་འབྲེལ་བའི་གི་ར་ཤི་ཡ་དང་ཨ་མི་རི་ཀ་གཉིས་ཐད་ཀར་ཧ་ཅང་གི་ཛ་དྲག་ཆེན་པོ་ཅིག་འགྲོ་བཞིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཙམ་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྒྱལ་ཁབ་གནས་ཚུལ་ས་ང་ཚོ་ཡང་ད་ལྟ་ཡང་ལོག་ཤོག་གཉིས་དང་གནས་གསར་པ་ཞིག་རྒྱུག་རིགས་ལྡེམ་དེ་ཡོང་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།